དེ་ནས་ཞི་གནས་མཚན་ཉིད་པ་ཆགས་པ་རེད། ཞི་གནས་ངོ་མ་ཐོབ་པ་རེད། དེ་གཟུགས་ཁམས་ཀྱིས་བསྡུས་པའི་སེམས་རེད། ཀུན་མཁྱེན་གསུང་གི་འདུག་འདོད་ཁམས་མཚམས་ལ་ཤེས་བྱུང་ཡོད་དགོས་ཀྱི་རེད་གསུངས། ཡིན་ནའང་འདོད་ཁམས་མཚམས་དེ་ལ་ཞི་གནས་ཆེན་པོ་ཡོད་མ་རེད། ཞི་གནས་ཆེན་པོ་ཐོབ་ན་དེ་ནི་ཞི་གནས་ཟེར་གྱི་ཡོད་རེད། མ་ཟད་ཤེས་བྱུང་། ཤེས་བྱུང་ཆེན་པོ་ཐོབ་ན་ཞི་གནས་ཡིན་གསུངས། མདོ་ལ་གསུངས་པ་རེད་གསུངས། ནི་ཞི་གནས་དེའི་ཚོ་ལྷག་མཐོང་སྒོམ་དགོས་ཀྱི་རེད། ལྷག་མཐོང་ལ་གཉིས་ཡོད་རེད། འཇིག་རྟེན་ལྷག་མཐོང་མ་ཞི་གནས་དེ་ཚོ་ཧིན་དུ་ལ་ཡོད་རེད། ནང་པ་ལ་ཡོད་རེད། ཐུན་མོང་རེད། དེ་ནས་ལྷག་མཐོང་དེ་ཐུན་མོང་ལྷག་མཐོང་དེ་ཞི་རགས་ཀྱི་རྣམ་པ་ཅན་ཟེར་མཁན། ས་དགུ་ཡོད་རེད། གཟུགས་ཁམས་ལ་བཞི། གཟུགས་མེད་ལ་བཞི། འདོད་ཁམས་བྱས་པ། གོང་མ་ཐམས་ཅད་ཡག་ག་ཡིན། འོག་མ་ལ་སྡུག་ག་ཡིན་བསམ་ནས་སྒོམ་བསྡད་པ་དེ་ལས་ཡིད་བྱེད་དྲུག་ཟེར་མཁན་ཅིག་སྒོམ་གྱི་ཡོད་རེད། དེ་སྒོམ་དུས་དེ་ནས་འོག་མ་འོག་མའི་ཉོན་མོངས་པ་སྤོང་། གོང་མ་དངོས་གཞི་དེ་ཚོ་ཐོབ་དགོས་ཀྱི་ཡོད་རེད། དེ་ལྷག་མཐོང་བདག་མེད་པའི་ལྷག་མཐོང་དེ་སྒོམ་པ་ཡིན་ན། དེ་ནི་ཐེག་པ་གསུམ་གྱི་འབྲས་བུ་ཐོབ་དགོས་ཀྱི་རེད། དགྲ་བཅོམ་པ་དང་སངས་རྒྱས། དེ་ཡང་དཔེར་ན། ཐེག་དམན་ཁ་ཤས་ཀྱིས་ཞི་གནས་དེ་གི་འགྲིག་པ་བྱས། དེའི་ཐོག་བདག་མེད་སྒོམ་ན་དགྲ་བཅོམ་ཐོབ་མཁན་ཡོད་རེད། དེ་ལ་རྫུ་འཕྲུལ་ལ་སོགས་པ་ཡོད་མ་རེད། མ་གཞི་དགྲ་བཅོམ་པ་ཁ་ཤས་ཡི་གེ་འདོན་མི་ཤེས་དེ་འདྲ་ཡོད་གསུང་གི་འདུག་ཡོན་ཏན་མེད་མཁན། དེ་ནས་ཁ་ཤས་བསམ་གཏན་དངོས་གཞི་ཐོབ་པ་བྱེད། རང་སངས་རྒྱས་དང་ཐེག་ཆེན་གྱི་ཏན་ཏན་བསམ་གཏན་དངོས་གཞི་ཐོབ་པ་བྱས་ནས་དེ་ནས་སྦྱོར་ལམ་ལ་ཡར་འགྲོ་གི་ཡོད་རེད། བསམ་གཏན་དངོས་གཞི་ཐོབ་ན་དགེ་མཚན་ཆེན་པོ་ཡོད་རེད། བསམ་གཏན་དང་པོའི་དངོས་གཞི་ཐོབ་ན་འདོད་ཁམས་ཉོན་མོངས་འདོད་ཡོན་ལ་ཆགས་པ་ཟེར་གྱི་མེད་རེད། མི་དགེ་བའི་ལས་བྱེད་ཀྱི་ཡོད་མ་རེད། བསམ་གཏན་སྒོམ་པའི་སྐབས་སུ་མཁས་བཙུན་མཆོག་གྱུར་རྗེས་སུ་དུས་ཚོད་ཐུང་ཐུང་སྒོམ་དགོས་ཡོད་གསུངས་འདུག་དང་པོ། རིང་དྲགས་སོང་ན་སྒོམ་ནང་ཁེངས་ཤུགས་འགྲོ་གི་ཡོད་རེད། བྱས་ཙང་དང་པོ་ཕལ་ཆེར་སྐར་མ་5་ཙམ་སྒོམ་རྒྱུ་མ་རེད། ཐུན་ཐུང་ཐུང་བྱས། གྲངས་མང་ཙམ་སྒོམ། དེ་ནས་རིམ་པས་རིང་རུ་རིང་རུ་སྒོམ། དེ་ནས་སེམས་གནས་རིམ་བཞིན་དུ་སྣང་ཚུལ་ནང་ཅིག་གསུངས་པ་རེད། ཉམས་ལྔ་ཆགས་ཀྱི་རེད་ཟེར། སྒོམ་དུས་དང་པོ་རྣམ་རྟོག་ངོས་འཛིན་ཉམས་སུ་རྣམ་རྟོག་མང་པོ་སྐྱེ་གི་ཡོད་པ་མཐོང་གི་ཡོད་རེད་ཟེར། དེ་ཡང་ཉམས་རེད། དུས་རྒྱུན་སྐྱེ་གི་རེད་དེ་སྔོན་མ་ཧ་མ་གོ་རེད། གཉིས་པ་ལ་སྒོམ་དུས་སེམས་ཏོག་ཙམ་གནས་བྱས། ཡང་རྣམ་རྟོག་འཕྲོ་འགྲོ་བ་དེ། རྣམ་རྟོག་ངལ་གསོ་གི་ཉམས་ཟེར་རེད་གསུངས་པ། གསུམ་པ་ལ་དེ་ནས་ཡུན་རིང་ཚད་ནས་ཡང་རྣམ་རྟོག་སྐྱེ། དེ་ལ་རྣམ་རྟོག་ཐང་ཆད་ཀྱི་ཉམས། རྣམ་རྟོག་ག་ལ་ཐང་ཆད་པ། བཞི་པ་རྣམ་རྟོག་འདུ་བྱེད་པའི་ཉམས་ཟེར། རྩོལ་བ་བྱས་ན་རྒྱུན་རིང་བསྡད། རྒྱུན་རིང་གནས་ཐུབ་པ། ལྔ་པ་འདུ་མི་བྱེད་པའི་ཉམས་ཟེར། འབད་རྩོལ་མ་བྱས་པའང་སེམས་གནས་པ། དེ་ཁ་སང་སེམས་གནས་ཐབས་དགུ་ཡིན་བཤད་པའི་ནང་ནས་བརྒྱད་པ་དགུ་པ་ཉིད་དུ་གཅིག་པ་ཡིན་པ་རེད། ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཞུ་གི་ཡིན། ཤེས་རབ་ཀྱི་ངོ་བོ་དེ་གནས་ལུགས་རྟོགས་པའི་བློ་རེད་གསུངས་པ་རེད། དེ་སེམས་བསྐྱེད་ལ་སོགས་པས་ཟིན་པ་ཡིན་ན། ཐེག་ཆེན་སངས་རྒྱས་ཐོབ་པའི་རྒྱུར་གྱུར་ཤེས་རབ་ཆགས་པ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན། ཤེས་རབ་ཀྱི་མི་མཐུན་ཕྱོགས་དེ་མ་རིག་པ་རྨོངས་པ་ལ་སོགས་པ། ཤེས་རབ་མེད་པའི་ཉེས་པ་རེད། དཔེར་ན་དེ་གནས་སྐབས་འཇིག་རྟེན་པས་དཔེར་ན་ཤེས་རབ་གལ་ཆེན་པོ་མཐོང་མེད་ན་ཅང་མཐོང་བྱས་ནས་སློབ་སྦྱོང་རྒྱུན་རིང་པོ་བྱེད་ཀྱི་ཡོད་རེད་བ། མི་ཚེའི་ནང་ནས་བརྒྱ་ཆ་གང་འཚམ་གྱི་སློབ་སྦྱོང་དུ་གཏོང་གི་ཡོད་རེད། སློབ་སྦྱོང་མེད་མ་ཤེས་པ་ཡིན་ན་ལས་ཀ་བྱེད་ཤེས་ཀྱི་ཡོད་མ་རེད། ལས་ཀ་མ་ཤེས་ན་གྲུབ་འབྲས་ཐོན་ཡ་ཡོད་མ་རེད། ཆོས་ནི་དེ་སྔ་གོམས་ཆ་བསྒྱུར་མེད་པའི་ལས་ཀ་ཡིན་ཙང་སློབ་སྦྱོང་མ་བྱས་ན་ཤེས་རབ་ཡོད་མ་རེད། ཁྱད་པར་དུ་ཤེས་རབ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་རེད། བདག་མེད་རྟོགས་པའི་ཤེས་རབ་མེད་ན་དེ་བདག་འཛིན་དང་ཉོན་མོངས་པ་སྤོང་བའི་གཉེན་པོ་གཞན་དག་ཡོད་མ་རེད། ཐབས་ཤེས་གཞན་དག་མེད་པ་ཡིན་དུས། འཁོར་བ་སྤོང་ཐུབ་ཀྱི་ཡོད་མ་རེད། ཐར་པ་ཐོབ་མི་ཐུབ། སངས་རྒྱས་ཡང་མི་ཐོབ། དེ་ནས་ཐར་པ་ཐོབ་པ་གི་ལམ་ཁ་དེ་ཚུལ་ཁྲིམས་བྱས་ཐོས་བསམ་སྒོམ་གསུམ་རེད། དེ་རིམ་པ་བྱས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཆོས་ལ་ཏན་ཏན་སློབ་སྦྱོང་བྱེད་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཟེར་ཡ་དེ་རྒྱ་ཆེན་པོ་སློབ་སྦྱོང་མ་བྱས་ན་འགྲིག་གི་རེད། རྒྱ་ཆེ་དྲགས་ན་ཅང་ཡང་བྱེད་ཡོད་འདྲ། སློབ་དཔོན་སངས་རྒྱས་གསུངས་ལ་གསུངས་པ་རེད། ཐོས་པ་ཉུང་ནའང་ཅང་ཞིག་འདུག་མང་ནའང་ཅང་ཞིག་འདུག་གསུངས། སངས་རྒྱས་དེ་སྤངས་རྟོགས་ཕུན་སུམ་ཚོགས་པ་རེད། དེ་སྐྱོན་སྤོང་བ་དེ་ཤེས་རབ་ཞིག་ཡོད་རེད། ཡོན་ཏན་དེ་ཚོ་སྦྱིན་པ་ལ་སོགས་པའི་ཐབས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད། དེའི་ཐབས་དང་ཤེས་རབ་གཉིས་ཀ་ལ་ཤེས་རབ་ལའང་ཐབས་དྲུག་དགོས་ཀྱི་ཡོད་རེད། ཐབས་དེ་ཚོ་ལ་ཤེས་རབ་དྲུག་དགོས་ཀྱི་ཡོད་རེད། ཁྱད་པར་དུ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཕྱི་མ་ཕྱི་མ་ཡག་ཡོད་རེད། དེ་གི་བར་ལམ་ལས་ཕར་ཕྱིན་ལྔ་བརྒྱ་ཡིན་བར་ལམ་གྱི་ཁྱད་པར་དེ་ རྒྱ་མཚོ་ཆེན་པོའི་ཆུ་དང་བ་ལང་རྨིག་རྗེས་ཀྱི་ཆུ་ལྟ་བུའི་ཁྱད་པར་ཡོད་གསུངས། དེ་ནས་བྱས་ཙང་ཤེས་རབ་དེ་རྗེས་མ་ཡིན་དུས་ཕར་ཕྱིན་དྲུག་ནང་ལ་ཡག་ཤོས་རེད། ཡིན་ན་ཡང་སངས་རྒྱས་ཐོབ་པ་ལ་ཤེས་རབ་རྐྱང་པས་འགྲིག་མ་རེད། ཐབས་དང་བཅས་པ་གཉིས་ཀ་མཐའ་གཅིག་ཏུ་དགོས་དགོས་པ་རེད། ལྷག་མཐོང་གི་རྒྱུ་དེ་ཕ་རོལ་ཏུ་ཕྱིན་པ་ལྔ་ཀ་རེད་གསུངས་པར་ཞི་བ་ལྷས། ཁྱད་པར་དུ་བསམ་གཏན་རེད། ལྷག་མཐོང་གི་དམིགས་བསལ་རྒྱུ་དེ་མང་དུ་ཐོས་པ་ཡིན་གསུངས་པ་རེད། ཐོས་པ་མང་པོ་བྱེད་དགོས་དགོས་པ་རེད། ལྷག་མཐོང་ངོ་མ་དེ་འདི་འདས་པའི་26་ནང་གསུངས་འདུག་པས། འདིའི་ནང་ལས། ལྷག་མཐོང་སྒོམ་སྟངས་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྒོམ་པའི་རིམ་པའང་ཡོད་རེད་གསུངས། ཡིན་ནའང་འདི་པ་གི་ལུགས་ལ། མཉམ་གཞག་ལས་སྣང་བ་སེམས་སུ་གྲུབ། སེམས་སྒྱུ་མར་གྲུབ། སྒྱུ་མ་རང་བཞིན་མེད་པར་གྲུབ་པ་གསུམ་ཡོད་རེད། རྗེས་ཐོབ་ཏུ་སྒྱུ་མ་ལྟ་བུ་སྒོམ་གྱི་ཡོད་རེད་གསུངས། ཡིན་ན་ཡང་སྟོང་པ་ཉིད་དེ་གོ་ཁག་པོ། སྒོམ་དུས་གོ་ས་ནོར་ས་མང་པོ་ཡོད་མཁན་ཅིག་རེད། ཡི་གེའི་ཐོག་ནའང་ཤེས་ཀྱི་ཡོད་མ་རེད། ཁོང་གིས་འདི་སྟོང་ཉིད་སྐོར་མང་པོ་ཤེས་ཀྱི་མེད་གསུངས་པ། འཕྲལ་དུ་ཕན་ཐོགས་པ་ཅིག་ལ་དཔེར་ན་དགེ་བ་སྒྲུབ་དུས། ང་དགེ་བ་སྒྲུབ་མཁན་ཡིན་ཏེ་དགེ་བ་རེད་བསམ་བསམ་གྱི་ངན་ལམ་མེད་མཁན་ཅིག་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་ན་ཕན་ཐོགས་ཡོད་པ་རེད་གསུངས་པ། སྟོང་པ་ཉིད་ཤེས་ཡ་དེ་ཉེན་ཁ་ཡོད་རེད། མི་གསར་པ་ཅིག་ལ་སྟོང་པ་ཉིད་རེད་ཟེར་བ་རེད་ན། གང་ག་ཡ་ཡ་བར་མེད་ཟེར་ན་ཉན་པ་སྐད་ཆ་འདམ་འབྲུ་ཙམ། མོས་པ་མ་བྱས། སྟོང་ཉིད་ལ་མོས་པ་མ་བྱས་ན་ཉེས་པ་ཆེན་པོ་བསགས་ཡོད་རེད་ལ། དེ་མི་ཚེ་ཆོས་བྱེད་མི་ཐུབ་པའི་ཆོས་ལ་མོས་པ་མེད་མཁན་ཡིན། ཅིག་བྱས་ན། ཡང་ཁ་ཤས་ལ་སྟོང་པ་ཉིད་རེད་འདུག་བྱས་ལས་རྒྱུ་འབྲས་ཡང་མེད་བསམ་པའི་ཆད་ལྟ་དང་ལོག་ལྟ་དེ་ཚོ་བྱེད་པའི་ཉེན་ཁ་ཡོད་རེད། བཤད་མཁན་ལ་དཔེར་ན་ལས་རྒྱུ་འབྲས་ལྟ་བུ་གང་འཚམ་སྔོན་དུ་བཤད་དགོས་ཀྱི་རེད། དེ་མ་བྱས་ཐད་ཀར་སྟོང་ཉིད་བཤད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་གི་རྩ་ལྟུང་རེད། སྡོམ་པ་ཉམས་འགྲོ་གི་རེད། སྡོམ་པ་ཉམས་ནས་དམྱལ་བ་ལ་སྐྱེ་གི་རེད་གསུངས། སྒོམ་ཚུལ་གཉིས་ཡོད་རེད་གསུངས་པ་རེད། གཉིས་པ་དེ་དཔེ་ཆ་སྦྱོང་མ་མྱོང་གི་ཅིག་ལ་བརྡ་སྤྲོད་བྱས་ནས་སྒོམ་ཚུལ་གཉིས་ཀ་བསྡུས་བསྡུས་ཞུ་གི་ཡིན། བུ་གཅིག་དེ་བདག་མེད་གཉིས་སྒོམ་ཚུལ། བདག་མེད་གཉིས་དེ་བདག་མེད་གཉིས་ཅིག་ཅར་དུ་སྒོམ་པ། རིམ་གྱིས་སྒོམ་པ་གཉིས་ཡིན། རིམ་གྱིས་ལ་ཡང་སྣང་བ་སེམས་སུ་བྱས་ནས་སྒོམ་ཚུལ། མ་བྱས་ནས་སྒོམ་ཚུལ། མང་པོ་ཡོད་ས་རེད། དེའི་ནང་ནས་སྣང་བ་སེམས་སུ་མ་བྱས་པའི་སྒོམ་ཚུལ་ཞུ། བདེན་པ་གཉིས་ཟེར་མཁན་དེ་ཡག་པ་ཅིག་ཤེས་ཡ་གལ་ཆེན་པོ་རེད་ཡོད། བདེན་པ་གཉིས་ཟེར་དུས་གཅིག་རྫུན་པ་གཅིག་བདེན་པ་ཟེར་ཡོད་རེད། ཀུན་རྫོབ་ཟེར་མཁན་དེ་ངེད་ཚོའི་བློ་གི་ཡུལ་དུ་གྱུར་པ་གང་ག་རེད། བློ་གི་ཡུལ་དང་བཅས་པ་གང་ག། དོན་དམ་པ་ཟེར་ན་ངེད་ཚོའི་བློ་གི་ཡུལ་ལས་བརྒལ་སོང་བ། རིགས་པ་ལ་སོགས་པ་བྱས་ན་ལམ་ཤེས་ཐུབ་མཁན། དེ་ནི་དངོས་སུ་མཐོང་མཁན་དེ་འཕགས་པ་རྣམས་རེད། འཕགས་པ་རྣམས་ཀྱི་གཟིགས་བྱ་དེ་འདྲ་ཅིག་དོན་དམ་པའི་བདེན་པ་ཟེར། ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཟེར་རྒྱུ་དེ་གནས་སྐབས་ཐམས་ཅད་གསུང་གི་ཡོད་མ་རེད། ཀུན་རྫོབ་ཏུ་ཐམས་ཅད་ཡོད། འོ་རེད། དོན་དམ་པ་ན་སྟོང་པ་ཉིད་ཡོད་གསུང་གི་ཡོད་རེད། བྱས་ཙང་ཀུན་རྫོབ་ཏུ་ཐམས་ཅད་ཡོད། དོན་དམ་པ་ན་མེད་གསུང་རྒྱུ་ཡིན། གང་ཟག་ཟེར་མཁན་དེ་སེམས་ཅན་ཟེར་གྱི་ཡོད་རེད། ང་། ཁྱེད། ཁོ་ཟེར་མཁན་དེ་ཚོ་རེད། ཆོས་ཟེར་མཁན་དེ་དེ་མ་ཡིན་པའི། དཔེར་ན་ཁང་པ་འདྲ་བོ། ཟ་མ་འདྲ་བོ། དུག་ལོག་འདྲ་བོ། དེ་ཚོ་ལ་ཆོས་ཟེར་གྱི་ཡོད་རེད། མི་གི་སེམས་ཅན་གྱི་མིག་དང་རྣ་བ་ལ་སོགས་པ་དེ་ཚོ། ཆོས་ཀྱི་བདག་ཟེར་ན། འོ་རེད། གང་ཟག་གི་བདག་ཟེར་ན་སེམས་ཅན་བདེན་པ། ཆོས་ཀྱི་བདག་ཟེར་ན་ཆོས་བདེན་པ་ཟེར། གང་ཟག་གི་བདག་མེད་ཟེར་ན་གང་ཟག་མེད་པ། སྟོང་པ་ཉིད་ཡིན་པ། ཆོས་ཀྱི་བདག་མེད་ཟེར་ན་ཆོས་སྟོང་པ་ཉིད་ཡིན་པ་ལ་སོགས་པ། གང་ཟག་ཟེར་མཁན་དེ་ཁམས་དྲུག་ལ་བརྟེན་ནས་ང་ཟེར་མཁན་ཞིག་བཟུང་གི་ཡོད་རེད། བྱས་ཙང་ཁམས་དྲུག་ཟེར་མཁན་དེ་དཔེར་ན། དེ་ནས་ལུས་པོ་གི་ཤ་འདྲ་བོ་རུས་པ་འདྲ་བོ་དེ་ས་ཡི་ཁམས་ཟེར་གྱི་ཡོད་རེད། དེ་ནས་ཁྲག་ཆུ་སེར་འདྲ་བོ་ཆུ་ཡི་ཁམས། དྲོད་དེ་ལས་མེ་ཡི་ཁམས། དབུགས་ལས་རླུང་གི་ཁམས། དེ་ནས་སྣ་བུག་འདྲ་བོ་ཁོང་ཁོང་དེ་ཚོ་ལས་ནམ་མཁའི་ཁམས། སེམས་དེ་ལས་རྣམ་པར་ཤེས་པའི་ཁམས་གསུངས་ཡོད། ང་དང་བདག་ང་དང་བདག་ཟེར་ན་དབུས་སྐད་དུ་ཙོང་སྐད་རེད་དེ་འདུག་དེ་ནས་ད་བཙལ་དགོས་ཀྱི་རེད། ཁམས་དྲུག་གི་སྟེང་ནས་ཡ་མེད་བཙལ་དགོས་ཀྱི་རེད། དེ་ནས་ཁམས་དྲུག་གི་ནང་ནས་དཔེར་ན་ས་ཡི་ཁམས་ཡིན་པའི་སོ་བདག་རེད་དམ་མ་རེད། སོ་དང་བདག་གཉིས་འགྲིག་གི་མི་འདུག་བདག་ཟེར་མཁན་དེ་གཅིག་པུ་དགོས་ཀྱི་རེད། ང་རང་གཅིག་པུ་ཡིན་བསམ་གྱི་ཡོད་རེད། རྟག་པ་དགོས་ཀྱི་ཡོད་རེད། རྟག་པར་བསྡད་བསྡད་པ་ཡིན་བསམ་གྱི་ཡོད་རེད།